ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཚེ་བརྟན་རྡོ་རྗེ་ཡིན། དེ་རིང་དུས་བཀག་ལོ་10་བཙོན་འཇུག་བྱས་པའི་དམུ་ཁྱིམ་གྲོང་ཚོའི་འགོ་ཁྲིད་ངང་གྲགས་ལགས་དང་རིག་གསར་ལགས་རྣམ་གཉིས་གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར་དང་། དེ་བཞིན་ཆབ་སྲིད་བཙོན་པ་ཚེ་བདག་མགོན་པོ་ལགས་བཙོན་ཁང་ནས་གློད་གྲོལ་བཏང་བ་དང་། ས་གནས་བོད་པ་བརྒྱ་ཕྲག་གིས་དགའ་བསུ་གཟབ་རྒྱས་ཞུས་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འབྲི་རུ་རྫོང་དམུ་ཁྱིམ་གྲོང་ཚོའི་འགོ་ཁྲིད་ངང་གྲགས་ལགས་དང་རིག་གསར་ལགས་རྣམ་གཉིས་ལོ་10་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཀྱང་། ད་ལྟ་ཁོང་གཉིས་བཙོན་ཁང་གང་དུ་བཅུག་ཡོད་མེད་གནས་སྟངས་དང་རྩ་བ་ནས་ཤེས་རྟོགས་མེད་པ་རེད། ངང་གྲགས་ལགས་དང་རིག་གསར་ལགས་རྣམ་གཉིས་སྤྱི་ལོ་2013་ལོའི་ཟླ་བ་11་པའི་ཚེས་24་ཉིན་འཇུ་བཟུང་བྱས་ཡོད་པ་དང་། ཁོང་གཉིས་འཇུ་བཟུང་བྱས་པའི་རྒྱུ་མཚན་གཙོ་བོ་དེ་ནི། རྒྱ་གཞུང་གིས་འབྲི་རུ་རྫོང་གི་ཁྱིམ་ཚང་སོ་སོའི་ཁང་པའི་སྒང་ལ་སྐར་ལྔའི་དར་དམར་སྒྲེང་འཛུགས་དགོས་པའི་བཀའ་རྒྱར་བརྩི་སྲུང་མ་བྱས་པ་དང་། འབྲི་རུའི་མི་མང་1000་ལྷག་ཙམ་འབྲི་རུའི་རྫོང་དུ་འདུ་འཛོམས་བྱས་ཏེ། རྒྱ་གཞུང་ལ་ངོ་རྒོལ་བྱེད་སྐབས་དམུ་ཁྱིམ་གྲོང་མི་ཡང་མང་པོ་འཛོམས་ཡོད་པ། དེ་བཞིན་རྒྱ་ནག་གཞུང་གིས་འབྲོང་སྣ་དགོན་པའི་སྒོ་བརྒྱབ་པར་དམུ་ཁྱིམ་གྲོང་གི་མི་མང་ནས་ངོ་རྒོལ་བྱས་པ། དེ་སྔོན། ངང་གྲགས་ཀྱི་ཁྱིམ་ཚང་ནང་མི་17་ལྷག་ཙམ་གྱིས་གསང་བའི་ཐོག་ནས་ཆབ་སྲིད་ཀྱི་ཚོགས་འདུ་འཚོགས་ཏེ། མང་ཚོགས་ལ་ངན་སྐུལ་བྱས་ནས་གྲོང་ཚོའི་འགོ་ཁྲིད་ཀྱི་འགན་ཡག་པོ་མ་འཁྱེར་བའི་ཉེས་མིང་ཐོག་འཇུ་བཟུང་བྱས་པ་སོགས་བཀོད་བཞག། ཡང་ཕྱི་ཟླ་4་པའི་ཚེས་1་ཉིན་མདོ་སྨད་རྔ་པ་ཕྱོགས་ཀྱི་བོད་མི་ཆབ་སྲིད་བཙོན་པ་རྨེ་རུ་མ་ཚེ་བདག་མགོན་པོ་ལགས་བཙོན་ཁང་ནས་གློད་གྲོལ་ཐོབ་པ་དང་། ས་གནས་དུ་འབྱོར་བ་དང་། ས་གནས་བོད་པ་ཚོས་རླངས་འཁོར་རུ་སྟར་བསྒྲིགས་ནས་གདན་དྲངས་པ། མི་བརྒྱ་ཕྲག་ཁ་ཤས་ཀྱིས་གཞུང་ལམ་གཡས་གཡོན་དུ་གྲལ་བསྒྲིགས་ནས་ཁོང་ལ་ཁ་བཏགས་དང་གོས་ཆེན་གྱི་ཐ་སྣ་འདེགས་ནས་ཕེབས་བསུ་གཟབ་རྒྱས་ཀྱི་རྣམ་པ་བཏོན་ཡོད་པ་མ་ཟད། ད་དུང་ཁག་ཅིག་གི་ལག་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་རྒྱ་གར་གྱི་མེས་པོ་གྷན་དྷིའི་སྐུ་པར་བཟུང་བ་སོགས་དགའ་བསུ་གཟབ་རྒྱས་ཞུས་ཡོད་པ་རེད། བཙོན་གྲོལ་ཐོབ་མ་ཐག་གི་ཚེ་བདག་མགོན་པོ་ལགས་ནི་དེ་སྔ་སྤྱི་ལོ་2008་ལོར་མདོ་སྨད་རྔ་པ་ཁུལ་རྔ་པ་རྫོང་གི་སེར་སྐྱ་བོད་པ་ཚོས། རྒྱ་ནག་གཞུང་གི་བཙན་གནོན་གྱི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གནང་བའི་སྐབས་འཇུ་བཟུང་བྱས་པ་ཞིག་རེད་འདུག། ད་ལོ་དགུང་གྲངས་97་ལ་ཕེབས་པའི་ཝེ་ཏི་ནམ་རྒྱལ་ཡོངས་ནང་པའི་ལྷན་ཚོགས་ཀྱི་དབུ་བླ་སྐུ་ཞབས་ཐིག་ཁྲི་ཀྲིན་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཐོན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཁ་ས་ཕྱི་ཟླ་4་པའི་ཚེས་1་ཉིན་ཝེ་ཏི་ནམ་རྒྱལ་ཡོངས་ནང་པའི་ལྷན་ཚོགས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་བཞག། ཐུགས་གསོའི་གསུང་འཕྲིན་དེའི་ནང་འཁོད་དོན་ལ། ངོས་ནས་བླ་ཆེན་དམ་པ་ཁོང་གི་ཆེད་དུ་སྨོན་ལམ་རྒྱག་རྒྱུ་དང་། ཝེ་ཏི་ནམ་དང་དེ་བཞིན་ས་ཕྱོགས་གཞན་དུ་ཡོད་པའི་ཁོང་གི་དད་ལྡན་རྗེས་འབྲང་པ་རྣམས་ལ་སེམས་གསོ་དང་གདུང་སེམས་མཉམ་སྐྱེད་མཛད་གནང་རྒྱུ། དབུ་བླ་དམ་པ་ཁོང་གིས་ཝེ་ཏི་ནམ་ཡུལ་དུ་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་ལ་རླབས་ཆེན་གྱི་བྱས་རྗེས་འཇོག་གནང་མཛད་པ་དེ་དག་ལ་དྲན་གསོ་གནང་ནས། རྗེས་འཇུག་གདུལ་བྱ་རྣམས་ཀྱིས་བྱམས་དང་འཚེ་བ་མེད་པའི་ལམ་ནས་ལས་དོན་སྤེལ་ཐུབ་པ་ཡིན་ན། ཁོང་གི་བཀའ་དྲིན་རྗེས་དྲན་གྱི་ལེགས་སྐྱེས་མཚོན་ཐུབ་ཀྱི་རེད་ཅེས་སོགས་བོས་གནང་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་གློག་བརྙན་དུམ་བུ་ཞིག་བཙན་བྱོལ་བོད་པའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་གཟིགས་འབུལ་ཞུས་གནང་བཞག། ད་རེས་གཟིགས་འབུལ་ཞུས་པའི་སངས་རྒྱས་ཀྱི་མཛད་རྣམ་དེའི་མཚན་བྱང་དུ། གཙུག་གི་རྒྱལ་པོ་ཞེས་པའི་བརྙན་འཕྲིན་འཁྲབ་ཚན་དེ་ད་ཕན་ལེའུ་30་ཙམ་འཁྲབ་སྟོན་བྱས་ཟིན་པའི་སྙིང་བསྡུས་ཀྱི་དུམ་བུ་ཞིག་ཡིན་པ་རེད། གློག་བརྙན་དེའི་གཙོ་བོའི་འགན་བཞེས་མཁན་ཌོག་ཊར་བྷི་ཁེ་མོ་ཌི་ཞུ་བ་ཁོང་གིས། མུ་འབྲེལ་གློག་བརྙན་དེ་ནི་མདོར་བསྡུས་ནས་བཤད་ན། རྒྱལ་པོའི་སྲས་སི་དར་ཞུ་བ་ཁོང་ཇི་ལྟར་བྱས་ནས་སངས་རྒྱས་པའི་མཛད་རྣམ་ཞིག་ཡིན་པ་སོགས་གསུངས་བཞག། གློག་བརྙན་འཁྲབ་ཁྲིད་པ་དང་འཁྲབ་སྟོན་པ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་གནང་ཡོད་པ་དང་། འཁྲབ་ཁྲིད་པས་འགྲེལ་བརྗོད་གནང་བ་ལྟར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་མཛད་རྣམ་མང་ཚོགས་ཁྲོད་དུ་ངེས་པར་དུ་མཁྱེན་དགོས་པའི་གནད་དོན་གསུམ་ཡོད་པ་ནི། ཕྱོགས་གཉིས་སུ་མ་ལྷུང་བའི་དབུ་མའི་ལམ་དུ་བསྐྱོད་ཐུབ་པ་དང་། མི་ཚང་མ་གཅིག་ལ་གཅིག་བརྟེན་ཡིན་པ་ཤེས་བཅུག་དགོས་པ། གནད་དོན་གང་ཡིན་རུང་བརྟག་དཔྱད་ཞིབ་འཇུག་བྱས་པའི་ཐོག་ནས་ཡིད་ཆེས་བྱེད་རྒྱུ་ལས། རྨོངས་དད་བྱེད་མི་རུང་བའི་བསླབ་བྱ་དེ་དག་ངེས་པར་དུ་མང་ཚོགས་ཁྲོད་ལ་ངོ་སྤྲོད་ཐུབ་པ་དགོས་པའི་ལམ་སྟོན་གནང་ཡོད་ལུགས་གསུངས་བཞག། སྟོན་པའི་མཛད་རྣམ་དེ་ནི་ད་ཕན་རྒྱ་གར་སྐད་དུ་འཁྲབ་ཡོད་པ་དང་། རྗེས་སུ་སྐད་ཡིག་མང་པོའི་ནང་བསྒྱུར་ནས་འཛམ་གླིང་ས་ཕྱོགས་གང་སར་ཁྱབ་ཐུབ་པའི་འབད་བརྩོན་བྱ་རྒྱུ་ཡིན་པ། འཁྲབ་གཞུང་ཡོངས་ལ་ལེའུ་52་ཙམ་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།